ས་བཅད་གསུམ་པ་རྟགས་ཀྱིས་དཔོག་ཚུལ་དེ་རེད་འདུག་བ། ད་རྟགས་ཀྱིས་དཔོག་ཚུལ་དེ་ལ་ཡང་རྟགས་འགོད་པ་དང་ཚུལ་སྒྲུབ་པ་གཉིས་ཀྱི་རྟགས་འགོད་པ་དང་རྩ་བའི་རྟགས་དེ་རེད་བ། དང་པོ་ནི་སྦྱོར་ལམ་དྲོད་ལ་གནས་པའི་སེམས་དཔའ་དབང་རྣོན་ལྟ་བུ་ཆོས་ཅན། རང་རྒྱུད་འབའ་ཞིག་གི་སྟེང་དུ་ཐར་པ་དོན་དུ་གཉེར་བའི་བསམ་པ་མངོན་གྱུར་བ་སྐྱེ་བའི་གོ་སྐབས་བཅོམ་པའི་སྒོ་ནས་རྒྱུ་ནུས་པ་ཐོབ་ཅན་གྱི་རྫོགས་པའི་བྱང་ཆུབ་འཇུག་རུང་ཡིན་ཏེ། ཐབས་ཤེས་ཁྱད་པར་ཅན་དང་ལྡན་པའི་གི་ངེས་འབྱུང་ཆ་མཐུན་ལ་གནས་པའི་སེམས་དཔའ་དབང་རྣོན་ཡིན་པའི་ཕྱིར། ད་རྩ་བའི་རྟགས་དེ་རེད་བ། ད་འདིའི་ཁ་ཐུག་ལ་ཡང་ཕར་དོགས་གཅོད་བྱས་པ་ཡིན་ན། ད་དེ་འདྲའི་གི་ཚུལ་གསུམ་གྲུབ་ཡོང་དུས་སྒང་ལ་ཡང་ཁྱབ་པ་ངེས་དགོས་ཀྱི་རེད། ཁྱབ་པ་དེ་ལ་ཡང་ད་ཁྱབ་པ་ངེས་ཡག་གི་མཐུན་དཔེ་ག་རེ་བཞག་གི་རེད། མཐུན་དཔེ་ཅིག་བཞག་པ་ཡིན་ན་དེ་འདྲའི་གི་མཐུན་དཔེ་དེའི་སྟེང་དུ་ཐབས་ཤེས་ཁྱད་པར་ཅན་དང་ལྡན་པའི་ངེས་འབྱུང་ཆ་མཐུན་ལ་གནས་པའི་སེམས་དཔའ་དབང་རྣོན་ཡིན་ན། ཨ་ནི་རང་རྒྱུད་འབའ་ཞིག་གི་སྟེང་དུ་ཐར་པ་དོན་དུ་གཉེར་བའི་བསམ་པ་མངོན་གྱུར་བ་སྐྱེ་བའི་གོ་སྐབས་བཅོམ་པའི་སྒོ་ནས། རྒྱུ་ནུས་པ་ཐོབ་ཅན་གྱི་རྫོགས་པའི་བྱང་ཆུབ་འཇུག་རུང་ཡིན་པའི་ཁྱབ་པ་རྟོགས་ཡོང་གི་འདུག་དེ་ཁྱབ་པ་རྟོགས་ཡོང་དུས་བྱས་ན། བྱང་སེམས་སྦྱོར་ལམ་དྲོད་ལ་གནས་པའི་སེམས་དཔའ་དབང་རྣོན་དེ་ཟེར་ན་འདྲ། ཐབས་ཤེས་ཀྱི་རྟོགས་པ་བརྟན་པོ་དང་ལྡན་པ་ཟེར་ན་འདྲ། ཐབས་ཤེས་ཁྱད་པར་ཅན་དང་ལྡན་པའི་སེམས་ངེས་འབྱུང་ཆ་མཐུན་ལ་གནས་པའི་སེམས་དཔའ་དེ། སེམས་དཔའ་དབང་རྣོན་དེ་བྱས་ཙང་རྫོགས་པའི་བྱང་ཆུབ་འཇུག་རུང་རྟོགས་ཚར་སོང་། རྟོགས་ཚར་ཡོང་དུས་བྱས་ན་བསྒྲུབ་བྱ་རྟོགས་ཡོང་གི་འདུག་བྱས་ཙང་དེ་ཡིན་དུས་དེ་ལ་ཡང་དོགས་གཅོད་འདི་འདྲ་གནང་བསྡད་ཀྱི་འདུག་བ། ད་འདིའི་སྐབས་སུ་ང་ཚོ་རྩ་བའི་ཕྱིར་མི་ལྡོག་པའི་རྟགས་ཟེར་ཡ་དེ་དང་། ཡང་ཕར་སྐབས་ལྔ་པའི་སྐབས་སུ་ལ་ང་ཚོ་རྟགས་ཀྱི་ཚིག་སྦྱོར་ཟེར་གྱི་ཡོད། རྟགས་ཀྱི་ཚིག་སྦྱོར་ཟེར་དུས་སྒང་ལ་སྦྱོར་ལམ་དྲོད་ཐོབ་ཡོང་དུས་རྟགས་ཀྱི་ཚིག་སྦྱོར་ཐོབ་རེད་བ། ད་དྲོད་ཀྱི་ཚིག་སྦྱོར་རྟགས་ཀྱི་ཚིག་སྦྱོར། ཨ་ནི་སྦྱོར་ལམ་ཐེག་ཆེན་པའི་སྦྱོར་ལམ་དྲོད་ཚང་མ་དོན་གཅིག་རེད་བ། བྱས་ཙང་རྟགས་ཀྱི་ཚིག་སྦྱོར་ཟེར་ཡ་གི་སྦྱོར་ལམ་དྲོད་ཐོབ་ཡོང་དུས་སྒང་ལ་ཡང་ག་རེ་ཤིན་ཏུ་གོམས་པའི་ཕྱིར་རྨི་ལམ་གྱི་གནས་སྐབས་ན་ཡང་བཅུ་ཐམ་ཞིག་རྨི་ལམ་ལྟ་བ་ལ་སོགས་པའི་རྟགས་12། སེམས་དམིགས་ཀྱི་རྟགས་ཅན་རྟགས་12་ཐམ་པ་བཞག་གི་ཡོད་བ། དེ་གི་སྦྱོར་ལམ་དྲོད་ཐོབ་པའི་རྟགས་དང་འདིའི་ཁ་ཐུག་གི་ང་ཚོ་སྦྱོར་ལམ་དྲོད་དེ་ལ་ཡང་རྟགས་11་ཡོད་རེད་བ། འོ་འདི་གཉིས་ལ་ཁྱད་པར་ག་རེ་ཡོད་རེད། གསུངས་ཡོང་དུས་སྒང་ལ་ཡང་ད་ལྟ་ང་ཚོ་སྦྱོར་ལམ་དྲོད་ཕྱིར་མི་ལྡོག་པའི་རྟགས་ཟེར་ཡ་དེ། ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་རང་ཉིད་འབའ་ཞིག་གི་ཐར་པ་དོན་དུ་གཉེར་བའི་བསམ་པ་མངོན་གྱུར་གྱི་གོ་སྐབས་བཅོམ་པའི་སྒོ་ནས་རྒྱུ་ནུས་པ་ཐོབ་ཅན་གྱི་ད་ཐབས་ཤེས་རྟོགས་པ་བརྟན་པོ་གི་དེ་འདྲའི་གི་རྒྱུ་ནུས་པ་ཐོབ་ཅན་གྱི་རྫོགས་པའི་བྱང་ཆུབ་འཇུག་རུང་སྒྲུབ་པའི་རྟགས་ཟེར་ན་མི་དེ་ཆགས་བསྡད་ཡོད་རེད་བ། སྦྱོར་ལམ་དྲོད་ཟེར་རྟགས་ཀྱི་ཚིག་སྦྱོར་ཟེར་ཡ་གི་རྟགས་དེ་སྦྱོར་ལམ་དྲོད་ཁོ་རང་ཐོབ་པའི་གི་རྟགས་དེ་ཆགས་ཀྱི་འདུག་བྱས་ན་འདྲ་གི་མི་འདུག་བ། རྟགས་ཀྱི་ཚིག་སྦྱོར་ཟེར་ཡ་གི་སྦྱོར་ལམ་དྲོད་དེ་ལ་རྟགས་ཀྱི་ཚིག་སྦྱོར་ཟེར་ཡ་དེ་སྦྱོར་ལམ་དྲོད་ཁོ་རང་ཐོབ་པའི་གི་རྟགས། རྟགས་ག་རེ་ཡོད་རེད་ཟེར་དུས། སད་པའི་གནས་སྐབས་ཆོས་ཐམས་ཅད་རྨི་ལམ་ལྟ་བ་ནང་བཞིན་མ་ཟད་པའི་གི་རྨི་ལམ་གྱི་གནས་སྐབས་སུ་ཡང་ཆོས་ཐམས་ཅད་རྨི་ལམ་ལྟ་གི་རེད། ག་རེ་ཟེར་ན། ཤིན་ཏུ་གོམས་ཕྱིར་ཟེར་ལབ་པ་སྟོང་པ་ཉིད་ལ་ཡང་ཤིན་ཏུ་གོམས་པ་ཡིན་སོང་ཙང་སད་པ་ཙམ་དུ་མ་ཟད་རྨི་ལམ་གྱི་གནས་སྐབས་ན་ཆོས་ཐམས་ཅད་རྨི་ལམ་ལྟ་བ་དེ་ད་སྦྱོར་ལམ་དྲོད་ཐོབ་པའི་རྟགས་རེད་གསུང་གི་ཡོད་རེད་བ། འོ་འདི་གཉིས་ཀྱི་ད་མི་འདྲ་བ་དེ་གསུངས་བསྡད་ཀྱི་འདུག་བ། ད་མ་གཞི་དོགས་གཅོད་དེ་འོག་ལ་མར་ཡོང་གི་རེད། ད་འདི་གི་རྩ་བའི་རྟགས་འདི་གི་ཚུལ་སྒྲུབ་པ་དེ་ལ་ཡང་ཕྱོགས་ཆོས་སྒྲུབ་པ་གཅིག་དང་ཁྱབ་པ་སྒྲུབ་པ་གཉིས་ཡོང་གི་རེད། ད་ཚུལ་གསུམ་སྒྲུབ་ཡོང་དུས་ཕྱོགས་ཆོས་སྒྲུབ་པ་དང་ཁྱབ་པ་སྒྲུབ་པ་གཉིས་བྱས། ཕྱོགས་ཆོས་སྒྲུབ་པའི་རིགས་པ་དེ་ལ་ཡང་ད་རིགས་པ་གཉིས་བཀོད་ཡོང་གི་རེད་བ། ཐབས་ཁྱད་པར་ཅན་དང་ལྡན་པ་དང་ཤེས་རབ་ཁྱད་པར་ཅན་དང་ལྡན་པ་གཉིས་ཀྱི་ཐོག་ནས་ཡོང་གི་རེད་བ། འདུག་སེ་བྱས། ད་དེ་མར་རྟགས་བཀོད་པ་ཡིན་ན་དེ་འདྲ་ཡི་སེམས་དཔའ་དབང་རྣོན་ཆོས་ཅན་ཟེར་བ། བྱང་སེམས་སྦྱོར་ལམ་དྲོད་ལ་གནས་པའི་སེམས་དཔའ་དབང་རྣོན་ཆོས་ཅན་གསུང་གི་རེད་བ། ཐབས་ཁྱད་པར་ཅན་དང་ལྡན་ཏེ། སེམས་ཅན་སྡུག་བསྔལ་ཤས་མི་བཟོད་པའི་ལུས་ཀྱི་བ་སྤུ་ལྡང་བ་དང་མིག་ནས་མཆི་མ་འབྱུང་བ་ལ་སོགས་པའི་ལུས་ངག་གི་ཐ་སྙད་ཁྱད་པར་ཅན་དང་ལྡན་པའི་སེམས་དཔའ་ཡིན་པས། རྟགས་གཅིག་བྱས། ད་དེ་འདྲ་ཡི་བྱང་སེམས་སྦྱོར་ལམ་དྲོད་ལ་གནས་པའི་སེམས་དཔའ་དབང་རྣོན་ཆོས་ཅན། ཤེས་རབ་ཁྱད་པར་ཅན་དང་ལྡན་ཏེ། རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྟོང་ཉིད་རྟོགས་པ་ལ་སོགས་པའི་ཐེག་པ་ཆེན་པོའི་ལམ་གྱི་རིགས་ཚང་བར་སྟོན་པའི་ངག་གི་ཐ་སྙད་ཁྱད་པར་ཅན་དང་ལྡན་པའི་སེམས་དཔའ་ཡིན་པས། ད་འདི་ང་ཚོ་ལ་ཡི་དུ་བ་སྐབས་དུ་ལ་ཡང་འབྲས་རྟགས་ཡང་ན་བསྟན་པའི་མདོ་གསུང་གི་ཡོད་པ། ག་རེ་ཟེར་དུས་དུ་བ་ལས་ནི་མེ་ཤེས་དང་། ཆུ་བྱ་ལས་ནི་ཆུ་ཤེས་ལྟར། བྱང་ཆུབ་སེམས་དཔའ་བློ་ལྡན་གྱིས། རིགས་ནི་ཚད་མ་དག་ལས་ཤེས་ཟེར་ཁ་ཐོག་ལ་ཡང་། འབྲས་རྟགས་ཡང་དག་དེ་ལ་དཔེ་ཡི་འབྲས་རྟགས་ཡང་དག་གཉིས་དང་། དོན་གྱི་འབྲས་རྟགས་ཡང་དག་གཉིས་དེ་རེད་བ། ད་དོན་གྱི་འབྲས་རྟགས་ཡང་དག་གཉིས་དང་ད་འདི་རྩ་བའི་རྟགས་ཀྱི་ཕྱོགས་ཆོས་སྒྲུབ་པའི་རིགས་པ་གཉིས་དེ་ཆགས་བསྡད་ཀྱི་འདུག་བ། བྱས་ཙང་འདི་གི་ཡང་ཁོ་གཉིས་ཕར་དེ་ལ་མར་འཕྲོས་ནས་ཞུས་པ་ཡིན་ན་ད་དཔེ་དོན་མཚུངས་ཡང་ག་རེ་ཟེར་དུས། དུ་བ་ལས་ནི་མེ་ཤེས་ལྟར་ཟེར་ཡ་དེ་དང་། ད་ནི་ང་ཚོ་ཤེས་རབ་ཁྱད་པར་ཅན་དང་ལྡན་པ་སྒྲུབ་པའི་རྟགས་གཉིས་པོ་དེ་དཔེ་དོན་གཅིག་སྦྱར་བྱས། ཆུ་བྱ་ལས་ནི་ཆུ་ཤེས་ལྟར་ཟེར་ཡ་གི་དཔེ་ཡི་འབྲས་རྟགས་ཡང་དག་དེ་དང་། ཨ་ནི་ད་ནི་ཐབས་ཁྱད་པར་ཅན་དང་ལྡན་པ་སྒྲུབ་པའི་རྟགས་གཉིས་པོ་དེ་དཔེ་དོན་སྦྱར་ཡ་རེད་འདུག་བ། ད་དེ་དཔེ་དོན་སྦྱར་ཚུལ་ག་རེ་ཟེར་དུས་དཔེར་ན་ང་ཚོ་དུ་ལྡན་ལ་ལ་ཅིག་མེ་ཡོད་དེ་དུ་བ་ཡོད་པའི་གང་དངོས་སུ་སྒྲུབ་ཡ་གི་བསྒྲུབ་བྱའི་ཆོས། ཨ་ནི་ག་རེ་མེ་དེ་གི་བྱེད་ལས་ག་རེ་ཟེར་ན་ཁོ་ག་རེ་ཟེར་བསྲེག་བྱ་གི་བུད་ཤིང་བསྲེག་པ་དང་ཨ་ནི་ཁོ་སྣང་ཡུལ་ད་རེད་དེ་ཡོད་རེད་བ། དེ་ཡིན་སོང་ཙང་དེ་ཡིན་པ་ནང་བཞིན་བྱས་ནས་ཨ་ནི་ད་ལྟ་ང་ཚོས་ཤེས་རབ་ཁྱད་པར་ཅན་དང་ལྡན་ཏེ་ཟེར་དུས་སྐབས་ལ་ཡང་བྱས་ན་ཤེས་རབ་ཁྱད་པར་ཅན་དེ་སྟོང་ཉིད་རྟོགས་པའི་ཤེས་རབ། སྟོང་ཉིད་ཀྱི་ད་ང་ཚོ་རྟོགས་པ་བརྟན་པོ་དང་ལྡན་པའི་གི་ཤེས་རབ་ཁྱད་པར་ཅན་སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་ ཨ་ནི་མི་མཐུན་ཕྱོགས་བདེན་འཛིན་གྱི་ས་བོན་དང་བཅས་པ་འཇོམས་ཡག་ད་ལྟ་ན་ང་ཚོས་སྦྱོར་ལམ་ག་དུ་ཡོད་ན་བདེན་འཛིན་གྱི་ས་བོན་ཟེར་ན་ཡང་མི་འདུག་ཀུན་བརྟགས་མངོན་གྱུར་བ་ཅན་གྱི་གོ་སྐབས་འགོག་ནུས་ནུས་ཅིག་བརྩི་དགོས་རེད། ད་མངོན་གྱུར་བ་ཅན་གྱི་གོ་སྐབས་འགོག་ནུས་པ་དང་། ཨ་ནི་མཐོང་ལམ་སླེབས་ཡོང་དུས་ག་ལ་ཡང་ཕྱི་མུ་སྟེགས་པའི་རྟགས་སླེབས་ཡོང་དུས། ཨ་ནི་མཐོང་ལམ་ག་ཚོད་མཐོང་སྤང་ཀུན་བརྟགས་ས་བོན་དང་བཅས་པ་སྤངས་པ་དང་། སྒོམ་ལམ་ཕྱི་མུ་སྟེགས་པའི་རྟགས་སླེབས་ཡོང་དུས་ད་དེ་ན་སྒོམ་སྤང་ལྷན་སྐྱེས་ས་བོན་དང་བཅས་པ་སྤང་ཡག་གི་དེ་འདྲའི་གསུང་གི་ཡོད་རེད། བྱས་ཙང་དེ་འཇོམས་པར་བྱེད་པ་ནང་བཞིན་བྱས་ནས་འོ་དཔེ་དོན་རྒྱག་གི་ཡོད་རེད་བ། ད་ད་ག་ནང་བཞིན་གྱི་ད་ལྟ་ང་ཚོ་ཐབས་ཁྱད་པར་ཅན་དང་ལྡན་པའི་གི་སྒྲུབ་པའི་རྟགས་དེ་གི་དཔེ་དེ་ལ་ཡང་རྟགས་བཀོད་པ་ཡིན་ན། ཁྱད་ཆོས་གསུམ་དང་ལྡན་པའི་ཤར་ཕྱོགས་བྱ་གླིང་ན་ཆུ་ཞིག་ལབ་རེད་བ། ཆུ་ཡོད་དེ་ཆུ་བྱ་ཡུན་རིང་གནས་པའི་ཕྱིར་ན་ཆུ་དེ་གི་རྩྭ་ཤིང་ལ་སོགས་པ་འདེབས་ཡོང་དུས་རྩྭ་ཤིང་སོ་སོ་ཡར་འཕེལ་རྒྱས་ཡོང་གཅིག་ཡོང་གི་རེད་བ། བྱས་ཙང་ཁྱད་ཆོས་གསུམ་ཟེར་དུས་ག་ལ་ཡང་རྩྭ་ཤིང་ནགས་ཚལ་དང་ལྡན་པ། བརླན་ཞིང་བག་ཕེབས་པ། ལྷ་ཀླུ་ཡིད་དགའ་བ་ཟེར་གི་ཡོད་བ། མདོར་བསྡུ་ན་བྱས་ཙང་ཆུ་དེ་གིས་རྩྭ་ཤིང་ལ་སོགས་པ་འདེབས་ཡོང་དུས་རྩྭ་ཤིང་རྣམས་ཡར་སྐྱེས་བྱས་ནས་རྒྱས་པར་གོང་ནས་གོང་དུ་འཕེལ་བ་ནང་བཞིན་བྱས་ནས། ཐབས་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་ལ་སོགས་པ་འདི་ཚོ་གིས་སྟོང་ཉིད་རྟོགས་པའི་ཤེས་རབ་དང་ཟིན་འགྲོ་དུས་ག་ལ་ད་ག་རེ་ཟེར་དགོས་རེད། ཟིན་ཡོང་དུས་ག་ལ་ཡ་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་གོང་ནས་གོང་དུ་འཕེལ་བ་རྒྱས་ཀྱི་ཡོད་རེད་བ། བྱས་ཙང་ང་ཚོ་དབུ་མ་འཇུག་པའི་ཁ་ཐོག་ལ་ག་རེ་ཟེར་དགོས་རེད། ད་ནི་ང་ཚོ་སྟོང་ཉིད་རྟོགས་པའི་ཤེས་རབ་དང་བྱང་ཆུབ་སེམས་གཉིས་ཀྱི་རྩ་བ་ལྟ་བུ་དེ་ཨ་ནི་སྙིང་རྗེ་ཆེན་པོ་ཡིན་ཟེར་ཡོད། དེའི་རྩ་བ་སྙིང་རྗེ་འདུས་ཟེར་ཡ་གི་སྙིང་རྗེ་ཆེན་པོ་ཡིན་སྟངས་ག་རེ་ཟེར་ན། སྙིང་རྗེ་ཆེན་པོ་གིས་ཟིན་ཡོང་དུས་སྟོང་ཉིད་རྟོགས་པའི་ཤེས་རབ་ལ་སྙིང་རྗེ་ཆེན་པོ་གིས་ཟིན་ཡོང་དུས་སྙིང་རྗེ་ཆེན་པོ་ག་དེ་འདྲའི་གི་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་གྱི་ཨ་ནི་ཤེས་རབ་དེ་ཡང་གོང་ནས་གོང་དུ་འཕེལ་ཡོང་གི་རེད། དེ་གསུངས་པ་རེད། ཅི་དེའི་རྒྱུ་མཚན་གྱིས་ཁོ་རྩ་བ་ལྟ་བུ་གསུངས་པ་ཡིན་ཟེར་གི་རེད། ཅི་འདི་ཡིན་ཙང་དཔལ་ལྡན་ཟླ་བ་གྲགས་པ་གིས་དབུ་མ་འཇུག་པའི་གི་ཆོས་ཀྱི་ཁ་ཐོག་ལ་ཡང་། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི་ཟེར་ཡ་གི་སྙིང་རྗེ་ལ་ཡང་བསྟོད་ཕྱག་མཛད་དགོས་རེད། སྙིང་རྗེ་ཐོག་མཐའ་བར་གསུམ་ལ་གལ་ཆེ་བ་རེད། འོ་འདུག་སེ་ནས་གསུངས་པ་རེད་བ། འོ་ད་འདུག་སེ་བྱས་ན་འདི་འདྲ་ཡིན་སོང་ཙང་ད་ད་ལྟ་ང་ཚོས་ཕྱོགས་ཆོས་སྒྲུབ་པའི་རིགས་པ་དེ་གི་རྩ་བའི་རྟགས་ཀྱི་ཕྱོགས་ཆོས་སྒྲུབ་པའི་རིགས་པ་གཉིས་པོ་དེ་ལ་ཡང་བྱས་ཙང་ག་རེ་ཟེར་དགོས་རེད། ཕྱི་ཡི་ད་ཕྱི་རྟགས་ཟེར་དགོས་རེད། ཕྱི་རྟགས་དེ་ལ་ཡང་ལུས་ངག་གི་ཐ་སྙད་ཁྱད་པར་ཅན་དང་ལྡན་པའི་རྟགས་ལས་ནང་རྟགས་དེ་ལ་ཡང་ཐབས་ཤེས་ཀྱི་རྟོག་པ་བརྟན་པོ་དང་ལྡན་པ་དཔག་པར་བྱེད། དེ་འདྲའི་གི་ཐབས་ཤེས་རྟོག་པ་བརྟན་པོ་དང་ལྡན་པའི་རྟགས་ལས་ཨ་ནི་རྒྱུ་ནུས་པ་མཐུ་ཅན་གྱི་ཐབས་ཤེས་ཀྱི་རྟོག་པ་བརྟན་པོ་དང་ལྡན་པའི་རྒྱུ་ནུས་པ་མཐུ་ཅན་གྱི་ཨ་ནི་རྫོགས་པའི་བྱང་ཆུབ་འཇུག་རུང་སྒྲུབ་པ་ད་རྩ་བའི་རྟགས་དེ་ཆགས་ཀྱི་ཡོད་རེད་བ། འོ་ད་འདུག་སེ། ད་འདིར་མ་ལོགས་སུ་ཅི་བྱ། གཉིས་པ་ཁྱབ་པ་སྒྲུབ་པ་འདི་ལ་ཡང་། ད་ཁྱབ་པ་སྒྲུབ་པ་འདི་རྗེས་སུ་འགྲོ་ལྡོག་གི་ཁྱབ་པ་སྒྲུབ་པ་ནི་གོ་སླ་ལ། ཇི་སྐད་བཤད་པའི་གཏན་ཚིགས་ནི་འབྲིང་རིམ་མང་པོའི་གཏན་ཚིགས་གསུམ་གྱི་ནང་ནས་རང་བཞིན་གྱི་རྟགས་ཡང་དག་ཏུ་ཤེས་པར་བྱ་བ་ཡིན། ད་ང་ཚོ་རྣམ་བཤད་གཉིས་དང་ཡིག་ཆ་གཞིར་བཟུང་བྱས་པ་ཡིན་ན་རྟགས་དེ། ད་ལྟ་ང་ཚོ་རྩ་བའི་རྟགས་དེ། འོ་འདུག་སེ་ནས་འབྲིང་རིམ་མང་པོའི་རྟགས་གསུམ་གྱི་ནང་ལོགས་ལ་ཡང་ད་ང་ཚོ་རྟགས་ཅན་བཞི་པ་འདི་ཡོད་པ་ནང་བཞིན་བྱས་ནས་འཇུག་རུང་སྒྲུབ་པའི་ནས་ཀྱི་མྱུ་གུ་འཇུག་རུང་སྒྲུབ་པའི་རྟགས་རང་བཞིན་གྱི་རྟགས་ལ་བཞག་པ་ནང་བཞིན་བྱས་ནས་འདིའི་ཁ་ཐོག་ཡང་དེ་ནང་བཞིན་རྫོགས་པའི་བྱང་ཆུབ་ཐབས་ཤེས་ཀྱི་རྟོག་པ་བརྟན་པོ་གི་རྟགས་ལས་ཨ་ནི་རྒྱུ་ནུས་པ་ཐབས་ཤེས་ཀྱི་རྟོག་པ་བརྟན་པོ་གི་རྒྱུ་ནུས་པ་མཐུ་ཅན་ལས་ཨ་ནི་རྫོགས་པའི་བྱང་ཆུབ་འཇུག་རུང་སྒྲུབ་པའི་གི་འོ་འདུག་སེ་དེ་ནི་རང་བཞིན་ཡིན་པར་བརྗོད་གསུང་ཡ་གི་རང་བཞིན་གྱི་རྟགས་ཡང་དག་ཡིན་ཏེ་གསུང་གི་འདུག་འོ་ན་འདུག་སེ་རང་བཞིན་གྱི་རྟགས་ཡང་དག་ཏུ་ཤེས་པར་བྱ་བ་ཡིན་ཏེ། མདོ་ལས། རྣམ་པ་དང་རྟགས་དང་མཚན་མ་དེ་དག་དང་ལྡན་པའི་བྱང་ཆུབ་སེམས་དཔའ་ཕྱིར་མི་ལྡོག་པར་གཟུང་བར་བྱའོ། ད་ད་གིན་དེ་ནང་བཞིན་བྱས་ནས་ཕྱི་རྟགས་ཀྱི་རྟགས་ལས་ནང་རྟགས་དཔོག་པར་བྱེད། ནང་རྟགས་ཀྱི་རྟོག་པ་ཐབས་ཤེས་ཀྱི་རྟོག་པ་ཆེན་པོ་དང་རྟོག་པ་བརྟན་པོ་དང་ལྡན་པའི་རྟགས་ལས་ཨ་ནི་རྫོགས་པའི་བྱང་ཆུབ་འཇུག་རུང་འོ་འདུག་སེ་སྒྲུབ་པ་རེད་གསུང་གི་ཡོད་རེད་བ། ཞེས་པའི་ཐད་དུ་འགྲེལ་ཆེན་ལས། གཟུང་བར་བྱའོ་ཞེས་བྱ་བ་ནི་ནུས་པ་རྒྱུ་ཡི་འབྲས་སྐྱེ་བར་རྗེས་སུ་དཔོག་པ་གང་ཡིན་པ་དོན་གཞན་ལ་ནི་མི་ལྟོས་ཕྱིར། དེ་ནི་རང་བཞིན་ཡིན་པར་བརྗོད། ཞེས་བྱ་བའི་ཚུལ་གྱིས། སྔར་རུང་བ་ཉིད་ཀྱི་རྗེས་སུ་དཔོག་པ་ངེས་པར་གཟུང་བར་བྱའོ་ཞེས་གསུངས། ད་འདི་ཁ་ཐོག་ལ་ཡང་བྱས་ཙང་རྟགས་དེ་ལ་ཡང་གསེར་ཕྲེང་ནང་ལ་གསུང་སྟངས་དང་། རྣམ་བཤད་གཉིས་དང་ཡིག་ཆ་གསུང་སྟངས་གཉིས་ཏོག་ཙམ་མི་འདྲ་བ་ཡོད་བ། བྱས་ན་གསེར་ཕྲེང་ནང་ལ་ཡང་ཨ་ལས་མ་གསེར་ཕྲེང་ཀློག་བྱས་ན་ཡག་མི་འགྲོ། གསེར་ཕྲེང་ཕྱོགས་སུ་མ་ཀློག་བྱས་ན། འོ་འདུག་ཟེར་ན་གསེར་ཕྲེང་བྱས་པ་ཡིན། ད་ནི་ང་ཚོ་ཤོག་གྲངས་ད་252ནས་མར་ཀློག་ན་ཡག་མི་འགྲོ། 252དེ། དོ་251ནས་མར་ཀློག་བྱས་ན། གསུམ་པ་ཕྱིར་མི་ལྡོག་པའི་རྟགས་ནི་ད་འདི་རེད། ཕྱིར་མི་ལྡོག་པའི་རྟགས་ནི་གཟུགས་ལ་སོགས་པ་ལས་ལྡོག་པ་ལ་སོགས་པའི། གཟུགས་སོགས་འདུ་བྱེད་ལྡོག་པ་དང་ལབ་ཀྱི་རེད་བ། ཕྱིར་ལྡོག་པའི་ཕྱིར་མི་ལྡོག་པའི་རྟགས། འོ་དེ་ལ་ཡང་སྦྱོར་ལམ་ཕྱིར་མི་ལྡོག་པའི་རྟགས་20དང་། མཐོང་ལམ་ཕྱིར་མི་ལྡོག་པའི་རྟགས་16དང་། སྒོམ་ལམ་ཕྱིར་མི་ལྡོག་པའི་རྟགས་བརྒྱད་རྣམས་གསུངས་སོ། དེ་ཡང་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ངོ་བོ་ཉིད་མེད་པར་རྟོགས་པའི་དེ་དག་ལ་ད་སྟོང་ཉིད་རྟོགས་པའི་ཤེས་རབ་ཐབས་ཤེས་ཀྱི་རྟོག་པ་བརྟན་པོ་དང་ལྡན་ཡོང་དུས། བདེན་ཞེན་ལྡོག་པའི་ཤེས་རབ་ཀྱིས་མཚོན་པའི་སྙིང་རྗེ་ཆེན་པོ་དེ་ཐབས་ཤེས་རྒྱུན་ཤིན་ཏུ་བརྟན་པ་གཉིས་ནི། བརྟན་པ་གཉིས་ནི་རྟགས་ཀྱི་གཙོ་བོ་ཡིན་ལ། གཞན་རྣམས་ཆ་ཙམ་དུ་རིག་པར་བྱའོ། ཇི་ལྟར་ང་ཚོས་རྟགས་ཀྱི་གཙོ་བོ་དག་གོང་དུ་ཞུས་པ་ནང་བཞིན་བྱས་ནས་ ག་རེ་ཟེར། རྟོགས་པའི་སྟོབས་ཀྱིས་ཕྱིར་མི་ལྡོག་པའི་རྟགས་ཟེར་ན་ཡང་མི་འགྲོ་དེ། ཐབས་ཤེས་ཀྱི་རྟོགས་པ་བརྟན་པོ་དང་ལྡན་པ་དེ་རྟགས་ཀྱི་གཙོ་བོ་དེ་བྱེད། གཞན་རྣམས་རྟགས་ཀྱི་ཕལ་པ་བྱེད། ད་རྟགས་ལས་ཕྱིར་མི་ལྡོག་པའི་མཚོན་ཚུལ་ད་དཔོག་ཚུལ་དེ་རེད་བ། དཔོག་ཚུལ་ག་རེ་ཟེར་ན་ད། ཁ་ཅིག་མཉམ་གཞག་གི་རྟོག་པ་ལས། རྗེས་ཐོབ་ཀྱི་ཐ་སྙད་འཇུག་རུང་དུ་སྒྲུབ་པའི་རང་བཞིན་རྟགས་དང་། རྗེས་ཐོབ་ཀྱི་རྟགས་དང་ལྡན་པ་ལས་མཉམ་གཞག་གི་རྟོག་པ་དཔོག་པའི་འབྲས་རྟགས་གཉིས་གཞིག་ཀྱང་མི་འཐད་དེ། མདོ་བསྟན་བཅོས་གཉིས་ཀ་ལས་བར་མ་ཆད་དུ། ད་ང་གསལ་རིག་རྣམས་ཐུན་མོང་མ་ཡིན་པ་དེར་བར་མ་ཆད་དུ་ཕྱིར་མི་ལྡོག་པའི་ཁོ་ན་རྟགས་ཀྱི་དཔོག་བྱར་གསུངས་པ་དང་། རྒྱན་སྣང་ལས་ཀྱང་རྒྱུ་ཚོགས་པ་ལས་འབྲས་བུ་འབྱུང་རུང་སྒྲུབ་པའི་རང་བཞིན་གྱི་རྟགས་ལྟར་བཤད་པའི་ཕྱིར་རོ། བྱས་ཙང་གསེར་ཕྲེང་ནང་ལ་བྱས་ན་རང་བཞིན་གྱི་རྟགས་ལྟར། རང་བཞིན་གྱི་རྟགས་དང་ཆ་འདྲ་བ་ཙམ་མ་གཏོགས་རང་བཞིན་གྱི་རྟགས་གསུང་གི་མི་འདུག་བ། བྱས་ན་རང་བཞིན་གྱི་རྟགས་ལྟར་བཤད་པའི་ཕྱིར་རོ། དེས་ན་ད་མ་ཞུ་དོན་རྒྱལ་པོ་ནི་འདི་རེད། རྟགས་དེ་དང་དེའི་རྗེས་ཐོབ་ཏུ་ལྡན་པའི་མཐོང་བ་ལས། བར་མ་ཆད་དུ་བླ་མེད་བྱང་ཆུབ་ངེས་པར་དཔོག་པ་སྟེ། བླ་མེད་བྱང་ཆུབ་འབྱུང་ངེས་པར་དཔོག་པ་སྟེ། རྒྱུ་མྱུ་གུ་ཡི་རྒྱུ་ཚོགས་གྲངས་ཚང་མཐོང་བ་ན། དེ་ལ་མྱུ་གུ་འབྱུང་རུང་དུ་ངེས་པ་ལྟར། ཕྱིར་མི་ལྡོག་པའི་གང་ཟག་གིས་ཀྱང་། ད་དེ་འདྲ་ཡི་ཕྱིར་མི་ལྡོག་པའི་གང་ཟག་དཔེར་ན་གཞུང་ལམ་དྲོད་ནས་བཞག་གི་ཡིན་ན། དྲོད་དབང་རྣོན་ལ་བཞག་གི་ཡིན་ན། རང་གི་རྒྱུད་ལ་ཡང་སྔར་བཤད་པའི་རྟགས་ཀྱི་གཙོ་བོ། ཅེས་ད་གིན་ང་ཚོས་ཐབས་ཤེས་ཀྱི་རྟོགས་པ་བརྟན་པོ་དང་། འོ་དེ་འདྲ་གི་གཙོ་བོ་ངེས་པ་ལྟར་ཡོད་པ་རྒྱུད་ལ་ཡོད་པ་རྟོགས་ཡོང་དུས། ཨ་ནི་རང་རྒྱུད་ལ་ལྡན་པའི་གང་ཟག་ཁོ་རང་། ཨ་ནི་ཕྱིར་མི་ལྡོག་པའི་གང་ཟག་གར་ཕྱིར་མི་ལྡོག་པའི་གང་ཟག་གིས་ཀྱང་། ཨ་ལས་རང་རྒྱུད་ལ་སྔར་བཤད་པའི་རྟགས་ཀྱི་གཙོ་བོ་དེའང་དེ་དང་འབྲེལ་བའི་རྟགས་གཞན་ལྡན་པ་མཐོང་བ་ན། ད་ནི་བདག་གིས་བླ་མེད་བྱང་ཆུབ། བླ་མེད་བྱང་ཆུབ་ཐེག་པ་ཆེན་གྱི་བར་མ་ཆད་དུ་ཐོབ་པ་ངེས་སོ་སྙམ་པའི་བློ་སྐྱེ་གི་རེད། གང་ཟག་གཞན་གྱིས་ཀྱང་མདོ་ནས་བཤད་པའི་གི་ལུས་ངག་གི་ཀུན་སྤྱོད་རྣམས་དང་ལྡན་ཞིང་། དེ་ཡང་རིང་དུ་འདྲིས་ཀྱང་སྤྱོད་ལམ་གྱི་རྟགས་ཐོབ་པར་མཐོང་བ་ན། དེ་ལས་ཕ་རོལ་པོ་དེ་ཕྱིར་མི་ལྡོག་པ་ལུང་ལ་བརྟེན་ནས་དཔོག་པ་ཙམ་ལ། དེའི་ངོར་རྟགས་སུ་བཤད་ཅིང་། ཞེས་དེ་འདྲའི་གི་རྟགས་སུ་དེ་ཙམ་གྱི་རྟགས་སུ་བཤད་པ་རེད་མ་གཏོགས་པའི་གི། འདི་དག་ལ་ཡང་ཚུལ་གསུམ་ཚད་མས་ངེས་པའི་རྟགས་ཀྱི་རྣམ་གཞག་ནི་མི་རུང་སྟེ། ད་ཕྱིན་གསེར་ཕྲེང་བྱེད་ཀྱི་ཡིན་ན་ཚུལ་གསུམ་ཚད་མས་ངེས་པའི་རྟགས་ཀྱི་རྣམ་གཞག་ནི་མི་བཞག་གསུངས་པ་རེད་བ། རྒྱུ་མཚན་ག་རེ་ཟེར་ན་མི་རུང་སྟེ། གཞན་རྒྱུད་ཇི་ལྟ་བ་བཞིན་མཁྱེན་པའི་རྣལ་འབྱོར་པ་ལ་ནི་རྟགས་ཀྱིས་སྒྲུབ་པ་ལ་དགོས་པ་མེད་ལ། ད་རྟོགས་པ་ཐོབ་པ་དེ་གིས་རྟོགས་པ་སྨྲས་པ་དེ་སྒྲུབ་དགོས་ཡ་གལ་ཡོད་མ་རེད། ཁོ་མངོན་སུམ་གྱིས་རྟོགས་འགྲོ་གི་རེད་ཟེར་གི་རེད། རྟོགས་པ་སྨྲས་པ་དག་གིས་ནི་ལུས་ངག་གི་ཐ་སྙད་ཙམ་ཞིག་ལས་དཔོག་ན་འཁྲུལ་ཞིང་ཞེ་ན། རྟོགས་པ་སྨྲས་པ་གིས་རྟོགས་པ་ཐོབ་པ་ད་དཔེར་ན་ལམ་མ་ཞུགས་ཀྱི་སོ་སོ་སྐྱེ་བོ་རྣམས་ཀྱིས་ད་གིན་གཞུང་ལམ་དྲོད་ལ་གནས་པའི་སེམས་དཔའ་དབང་རྣོན་ལ་ཁོ་བླ་མེད་བྱང་ཆུབ་ལ་རྫོགས་པའི་རྒྱུ་ནུས་པ་མཐུ་ཅན་གྱི་ཐབས་ཤེས་ཀྱི་རྟོགས་པ་བརྟན་པོ་ལས་རྫོགས་ག་རེ་ཟེར་དགོས་རེད། བླ་མེད་རྫོགས་བྱང་འཇུག་རུང་སྒྲུབ་པ་ཡིན་ན། བྱས་ཙང་ད་གིན་ང་ཚོ་ཕྱི་རྟགས་ལས་ནང་རྟགས། ནང་རྟགས་ལས་བླ་མེད་བྱང་ཆུབ་རྫོགས་པའི་བྱང་ཆུབ་འཇུག་རུང་སྒྲུབ་པ་ཡིན་ན་ཨ་ནི་འཁྲུལ་འགྲོ་གི་རེད། ཐ་སྙད་ཁྱད་པར་ཅན་གྱི་ཕྱིར་མི་ལྡོག་གི་རྟོགས་པ་ལ་མི་འཁྲུལ་བ་ནི་མ་ངེས་ཏེ། ཕྱིར་མི་ལྡོག་གི་ནང་གི་རྟོགས་པ་ནི་གང་ཟག་དེ་ལ་ཤིན་ཏུ་ལྐོག་ཏུ་གྱུར་པས་སོ་གསུང་གི་འདུག་བ། བྱས་ན་དེ་འདྲ་ཡི་ཕྱིར་མི་ལྡོག་པའི་དབང་པོ་རྣོན་པོ་ན་གཅིག་གི་བྱང་ཆུབ་སྦྱོར་ལམ་དྲོད་ན་སེམས་དཔའ་དབང་པོ་རྣོན་པོ་དེ་གི་ནང་གི་རྟོགས་པ་ཐབས་ཤེས་ཀྱི་རྟོགས་པ་བརྟན་པོ་དེ། དེ་ལས་རྟོགས་པ་སྨྲས་པ་ལམ་མ་ཞུགས་ཀྱི་གང་ཟག་སྦྱར་བ་ཡིན་ན། དེ་ལ་ཡང་ཤིན་ཏུ་ལྐོག་ཏུ་གྱུར་པས་སོ་གསུང་གི་འདུག་བ། ད་འོ་ན་བྱང་སེམས་སྦྱོར་ལམ་པ་གི་རྒྱུད་ཀྱི་ཐབས་ཤེས་ཀྱི་རྟོགས་པ་བརྟན་པོ་དེ་ཆོས་ཅན། ཨ་ནི་ལམ་མ་ཞུགས་ཀྱི་སོ་སོ་སྐྱེ་བོ་ལ་ཡང་ཤིན་ཏུ་ལྐོག་གྱུར་ཡིན་པར་ཐལ། འོ་དེ་དོགས་གཅོད་བྱས་པ་ཡིན་ན། ཤིན་ཏུ་ལྐོག་གྱུར་ཡིན་ན་རྣམ་མཁྱེན་དེ་ཆོས་ཅན། དཔེར་ན་རྣམ་མཁྱེན་ལྟ་བུ་ཡིན་ན་ཡང་ལམ་མ་ཞུགས་ཀྱི་སོ་སོ་སྐྱེ་བོ་ལ་ཤིན་ཏུ་ལྐོག་གྱུར་ཡིན་པར་ཐལ། དེ་ནི་ཡར་བྱས་པ་ཡིན་ན། ད་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ལ་སོགས་པ་ཚང་མ་བྱང་སེམས་ཀྱི་ལམ་མ་ཞུགས་ཀྱི་སོ་སོ་སྐྱེ་བོ་ལ་ཡང་ཤིན་ཏུ་ལྐོག་ཏུ་གྱུར་པ་ཡིན་པར་ཐལ། ཡིན་པ་ནི་ཐབས་ཤེས་ཀྱི་རྟོགས་པ་བརྟན་པོ་དེ་ནི་གང་ཟག་སྨྲས་པ་ལ་ཤིན་ཏུ་ལྐོག་གྱུར་ཡིན་པའི་ཕྱིར། ད་དེ་ལ་ཤིན་ཏུ་ལྐོག་གྱུར་མ་ཡིན་པ་ད་ལམ་མ་ཞུགས་ཀྱི་སོ་སོ་སྐྱེ་བོ་ལ་ཡང་དངོས་སྟོབས་རིགས་པའི་ཐོག་ནས་སྒྲུབ་ནུས་པའི་ཕྱིར། རེད་བ། དཔེར་ན་རྣམ་མཁྱེན་ལྟ་བུ་དེ་ཡིན་ན་ཡང་དངོས་སྟོབས་རིགས་ད་ང་ཚོ་དངོས་སྟོབས་ཀྱི་རྟགས་ཀྱི་ཐོག་ནས་སྒྲུབ་དགོས་རེད། བྱས་ཙང་དངོས་པོ་སྟོབས་ཞུགས་ཀྱི་རྟགས་ཀྱི་ཐོག་ནས་སྒྲུབ་དགོས་རེད། ཐར་པ་དང་ཐམས་ཅད་མཁྱེན་པ་དེ་ཡང་ལེའུ་གཉིས་པའི་སྐབས་དུ་དངོས་པོ་སྟོབས་ཞུགས་ཀྱི་རྟགས་ཀྱི་ཐོག་ནས་སྒྲུབ་དགོས་རེད། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཚད་མའི་སྐྱེས་བུ་ཡིན་པ་དང་། ལོག་སྦྱོར་གྱི་རྟགས་བཞི་དང་ལོག་ལྡོག་གི་རྟགས་བཞི། ཨ་ནི་དེའི་སྐབས་དུ་ལ་ལེགས་བཤད་གཉིས་ཀ་ལེའུ་གཉིས་པ་སྐབས་དུ་ལ་ཡང་ཐར་པ་ཐམས་ཅད་མཁྱེན་པ་དེ་ཡང་དངོས་པོ་སྟོབས་ཞུགས་ཀྱི་རྟགས་ལས་དེ་སྒྲུབ་པ་རེད། བྱས་ཙང་དེ་ཡིན་སོང་ཙང་ཤིན་ཏུ་གང་ཟག་དེ་ལ་ཤིན་ཏུ་ལྐོག་གྱུར་མ་ཡིན་པར་ཐལ། གང་ཟག་དེ་ལ་ཡང་དངོས་པོ་སྟོབས་ཞུགས་ཀྱི་རྟགས་དེ་སྒྲུབ་ནུས་པའི་ཕྱིར། བྱས་ཙང་འདི་སྐབས་དུ་ལ་ང་ཚོ་ལེའུ་གཉིས་པ་ནང་ལོགས་ལ་ཡང་དེ་ཕྱིར་ཤིན་ཏུ་ལྐོག་གྱུར་ལ་ཡོད་མེད་ངེས་པ་རིགས་མ་ཡིན་ཟེར་ཡ་ཁ་ཐོག་དེ་ལ། རྣམ་འགྲེལ་དགོངས་པ་རབ་གསལ་ལེའུ་གསུམ་པ་ཁ་ཐོག་འཛིན་ས་མི་འདྲ་གཉིས་ཟིན་ཡོད་པ། བྱས་ཙང་འཛིན་ས་མི་འདྲ་གཉིས་ག་རེ་ཟེར། རྒྱང་འཕེན་པ་ལ་ཡང་ཀུན་མཁྱེན་དངོས་སྟོབས་རིགས་པས་ངེས་མི་ནུས་པ་དེ་ལྟར་བཤད་ཅིང་། དེ་ལ་ཤིན་ཏུ་ལྐོག་གྱུར་མ་ཡིན་ཏེ། དེ་ལ་ཤིན་ཏུ་ལྐོག་ཏུ་གྱུར་པ་སྤྱིར་ཤིན་ཏུ་ལྐོག་གྱུར་མ་ཡིན་པར་བསྒྲུབས་ཟིན་པའི་ཕྱིར། རྒྱང་འཕེན་པ་གིས་རྣམ་མཁྱེན་ལྟ་བུ་དངོས་སྟོབས་རིགས་པས་ཁོ་ལ་སྒྲུབ་ནུས་ཀྱི་མ་རེད་ཟེར་ན། དེ་ཡིན་སོང་ཙང་ག་རེ། དེ་སྒྲུབ་མི་ནུས་པའི་ཆ་ནས་དེ་གསུངས་པ་རེད་མ་གཏོགས། ཀུན་མཁྱེན་རྒྱང་འཕེན་པ་ལ་ཤིན་ཏུ་ལྐོག་གྱུར་མ་ཡིན་ཏེ། སྤྱིར་བཏང་ཤིན་ཏུ་ལྐོག་གྱུར་མ་ཡིན་པའི་རྟགས་བཀོད་པ་རེད། ཡང་ཟིན་ཚང་གཅིག་ལ་ཡང་དཔེ་ཅན་གྱི་ཟིན་ཚང་གཉིས་པ་ཟེར་མཁན་དེ་ཡང་ན་དེ་ལ་ཤིན་ཏུ་ལྐོག་གྱུར་ཡིན། སྤྱིར་བཏང་ཤིན་ཏུ་ལྐོག་གྱུར་མ་ཡིན་ཟེར། ཡང་ད་ལྟ་ང་ཚོ་མཁས་གྲུབ་རྗེ་གི་མངོན་སུམ་ཁྲིད་ཀ་ནང་ལོགས་ལ་ཡང་དེའི་ཁ་ཐོག་ལ་མར་ཚིག་འགྲེལ་རྒྱག་ཡོང་དུས་སྒང་ལ་ཡང་ཀུན་མཁྱེན་རྒྱང་འཕེན་པ་ཡི་དབང་ཤེས་ལ་ཤིན་ཏུ་ལྐོག་གྱུར་ཡིན་ཟེར། རྒྱང་འཕེན་པ་ལ་ཤིན་ཏུ་ལྐོག་གྱུར་མ་ཡིན། མ་ཡིན་ཏེ། དེ་རྒྱང་འཕེན་པ་ལ་ཡང་ད་ང་ཚོ་རྣམ་མཁྱེན་ཡོད་པར་སྒྲུབ་པ་དང་ཐར་པ་ཐམས་ཅད་མཁྱེན་པ་ཡོད་པར་སྒྲུབ་ཟེར་ན། ཁོ་དངོས་སྟོབས་རིགས་པའི་གི་ཐོག་ནས་སྒྲུབ་ཡ་མ་གཏོགས་ལུང་གི་རྟགས་བཀོད་ནས་སྒྲུབ་ཡ་གང་ཡང་ཡོད་མ་རེད། དེ་ལ་དེ་རྒྱང་འཕེན་ངོར་ཀུན་མཁྱེན་ཡོད་པ་དངོས་སྟོབས་ཀྱི་རྟགས་ཡང་དག་གིས་སྒྲུབ་ནུས་པའི་གསུངས་ཡོད་པ། དེ་ལ་དེ་ཡིན་དུས་ཡང་དེ་ལ་བ་འཕྲོས་ནས་དེ་ལ་ཤིན་ཏུ་ལྐོག་གྱུར་དང་། ཨ་ནི་སྤྱིར་བཏང་ཤིན་ཏུ་ལྐོག་གྱུར། འོ་ན་འདུ་བྱས་པ་གི་ཕྱི་ནས་རྟགས་གསལ་བཏང་དགོས་ཀྱི་འདུག་འདི་དོགས་གཅོད་བྱས་འདུག་བསམ་གྱི་འདུག་དེ་གཅིག་བྱས། བྱས་ཙང་ད་འདི་ནི་གསེར་ཕྲེང་འདི་རྟོག་པ་སྨྲས་པ་ལྟར་ལ་ཡ། འོ་འདུག་ཟེར་ནས་ཕྱིར་མི་ལྡོག་གི་རྟོགས་པ་བརྟན་པོ་དང་ལྡན་པ་གང་ཟག་དེ་ལ་སྒྲུབ་ཐུབ་ཀྱི་མ་རེད། སྒྲུབ་མི་ཐུབ་སྟེ། དེ་ལ་ཤིན་ཏུ་ལྐོག་ཏུ་གྱུར་པའི་ཡེ་ཤེས་ལ་རེད་བ། དེས་ན་འདི་དག་གི་སྦྱོར་ཡུལ་གྱི་དུས་གསུམ་ལུང་འབའ་ཞིག་གིས་འགྲུབ་ཅིང་ཞེ་ན། ང་ཚོས་རྟགས་ཆོས་དུས་གསུམ་པོ་དེ་ལུང་འབའ་ཞིག་གིས། ག་རེ་ཟེར། ལུང་འབའ་ཞིག་ལས་འགྲུབ་ཅིང་། ལུང་ཡང་ཁས་བླངས་པ་ལས་ཚད་མར་འགྱུར་བའི་ཕྱིར་རོ། རྟགས་འདི་དག་གི་རྣམ་གཞག་བྱར་མེད་པ། རྟགས་ཡང་དག་གི་རྣམ་གཞག་ནི་བྱར་མེད་པ་མ་གཏོགས་པར་བྱས་ན་དངོས་པོ་སྟོབས་ཞུགས་ཀྱི་རྟགས་བཞིན་དུ་རྣམ་གཞག་བྱེད་པ་ནི་རིགས་པའི་དབང་ཕྱུག་གིས་བཞེད་པ་མ་བཀོད་པས་གསལ་བར་བྱས་པའོ། འོ་ན་འདུག་འོ་ན་ཕྱིར་མི་ལྡོག་པའི་རྟགས་ཀྱི་གཙོ་བོ་ཕྱིར་མི་ལྡོག་པའི་རྟགས་ཀྱི་གཙོ་ཕལ་དང་། དེའི་རྒྱུད་ལ་བསམ་པ་སྐྱེ་ཚུལ་རྣམས་འདི་ལྟ་བུའོ་ཞེས་ཡང་མི་རིགས་ཏེ། དེ་ཡང་ཤིན་ཏུ་ལྐོག་ཏུ་གྱུར་པའི་ཕྱིར། ད་རྩོད་པ་རྩོད་པ་རེད་བ། དེ་ཡི་རྣམ་གཞག་ལུང་ལ་བརྟེན་ནས་སྨྲ་གྱི། ཁོ་བོ་ཅག་གིས་ཚད་མས་གྲུབ་ན། ཚད་མས་གྲུབ་ནས་སྨྲ་བ་ཁས་བླངས་པ་མེད་ན། ཅི་ཡི་ཕྱིར་ཀླན་ཀ་འཚོལ་བར་བྱེད། ད་མདོར་བསྡུ་ན་གསེར་ཕྲེང་ཁ་ཐོག་ལ་ཡ། ད་གིན་གོང་དུ་ཞུས་པ་ནང་བཞིན་བདག་གིས་ཚུལ་གསུམ་ངེས་པའི་རྟགས་ཀྱི་རྣམ་གཞག་ནི་བྱར་མི་རུང་སྟེ་གསུངས་པ་རེད་བ། གསེར་ཕྲེང་གི་གསུང་སྟངས་དེ་གཅིག་བྱས། ད་རྣམ་བཤད་རྟོག་གེའི་སྣང་བ་དང་རྣམ་བཤད་སྙིང་པོ་ཅན་དང་ཡིག་ཆ་གཞིར་བཟུང་བྱས་ན་དངོས་པོ་སྟོབས་ཞུགས་ཀྱི་རྟགས་ལ་བརྟེན་ནས་སྒྲུབ་པ་ཡིན་གསུངས་པ་རེད་བ། བྱས་འདི་ཁ་ཐོག་ལ་ཡ། རྣམ་བཤད་རྟོག་གེའི་སྣང་བ་ཅན་ཀློག་བཞག་ན་དྲན་སོང་། ཐ་མ་ཀློག་བཞག་ན་དེ་ནི་སོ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 ་མ། ཤག་ནང་ལ་ཕར་ངལ་བ་བཟོ་གི་ཡིན་ན་ཁོ་སོ་སོ་དཔེ་ཆ་ཀློག་གི་ཡིན་དེ་ནི་ཁོ་ངལ་བ་ཆགས་འགྲོ་གི་རེད་བ། ད་འདི་ཆ་ཚང་མ་ཀློག་མི་དགོས་པ་བྱས་ནས། རྣམ་བཤད་རྟོག་གེའི་སྣང་བ་ཤོག་གྲངས་238ནང་ལ་མར་ཡོང་གི་འདུག་བ། རྟགས་ཀྱིས་སྒྲུབ་པའི་ཚུལ་ནི། བྱང་སེམས་སྦྱོར་ལམ་པ་དབང་རྣོན་ཡིན་པ་ལ། ད་དོན་ལ་བྱང་སེམས་སྦྱོར་ལམ་དབང་རྣོན་ཡིན་པ་ལ། ཕྱི་རྒོལ་གྱི་སྦྱོར་ལམ་པ་དབང་རྣོན་ཡིན་པར་མ་ངེས་ཤིང་། བྱང་སེམས་ཙམ་ཡིན་པར་ངེས་པའང་ཡང་ན། ཡང་ངེས་པའང་ཡང་ན་སྦྱོར་ལམ་པ་དབང་རྣོན་ཡིན་པར་ངེས་ཀྱང་དེ་ཉིད་རྫོགས་བྱང་ལས་ཕྱིར་མི་ལྡོག་པའི་ཁྱབ་པ་མ་ངེས་པ་འདི་བླ་མེད་རྫོགས་བྱང་ལས་ཕྱིར་མི་ལྡོག་གམ། ཕྱིར་ལྡོག་གམ་མི་ལྡོག་སྙམ་དུ་ཐེ་ཚོམ་ཟ་བའི་ངོར། ཨ་ནི་སྔ་རྒོལ་གྱི་བྱང་སེམས་དེ་ཉིད་དང་གང་ཟག་གཞན་གྱིས་བྱང་སེམས་དེ་ཉིད་ཆོས་ཅན། ད་གིན་གོང་དུ་ཞུས་པ་ནང་བཞིན་རྩ་བའི་རྟགས་དེ། བྱང་སེམས་སྦྱོར་ལམ་དྲོད་ལ་གནས་པའི་སེམས་དཔའ་དབང་རྣོན་ཆོས་ཅན། བླ་མེད་རྫོགས་བྱང་ག་སོ་སོ། ཆོས་ཅན། བླ་མེད་རྫོགས་བྱང་ལས་ཕྱིར་མི་ལྡོག་སྟེ། རང་དོན་ཡེ་ཤེས་སྐྱེ་བའི་གོ་སྐབས་མེད་པའི་ཐབས་ཤེས་ཁྱད་པར་ཅན་དང་། འཛིན་པ་ཆོས་ཀྱི་བདག་འཛིན་ལ་ཡང་གནོད་བྱེད་རྟོག་ལྡན་དུ་གྱུར་པའི་སྒོམ་བྱུང་གི་ཤེས་རབ་ཁྱད་པར་ཅན་དང་ལྡན་པའི་གི་སེམས་དཔའ་ཡིན་པའི་ཕྱིར་ཞེས་འགོད་པར་བྱེད་ལ། ད་རྩ་བའི་རྟགས་འདི་རེད་བ། ད་རྩ་བའི་རྟགས་ཀྱི་རྟགས་སྒྲུབ་ཀྱི་རིགས་པ་བཀོད་ཡོང་དུས་སྒང་ལ་ཡང་ཕྱོགས་ཆོས་སྒྲུབ་པའི་རིགས་པ་བཀོད་ཡོང་དུས་དེ་ཡི་ཕྱོགས་ཆོས་རྗེས་ཐོབ་ཀྱི་ལུས་ངག་གི་རྟགས་ལས་སྒྲུབ་དགོས་སོ། ཕྱི་རྟགས་ལས་ནང་རྟགས་དཔོག་པ་དེ་རེད་བ། དེ་རྟགས་མི་འདྲ་བ་གཉིས་ད་གིན་བཀོད་ཚར་བ་བྱས། ཁྱབ་པ་ནི་དེ་ལྟ་བུའི་ཐབས་ཤེས་ཁྱད་པར་ཅན་གྱིས་རྫོགས་བྱང་སྐྱེ་བ་ལ། འགལ་རྐྱེན་གྱི་གེགས་བྱེད་མི་ནུས་ཤིང་། གེགས་མ་བྱས་ན་རྫོགས་བྱང་སྐྱེ་བར་ངེས་པའི་ཕྱིར། ཞེས་པའི་རྟགས་ཀྱིས་སྒྲུབ་ལ། རྫོགས་བྱང་སྐྱེ་བའི་གེགས་དེ་ལ་ཡང་སེམས་ཅན་གྱི་དོན་ལ་མི་སྤྲོ་བ་དང་ཤེས་བྱ་ཡི་སྒྲིབ་པ་གཉིས་སུ་ཟད་ལ། དང་པོ་གང་ཟག་དེ་ཡི་རྒྱུད་ལ་འབྱུང་མི་སྲིད་ཅིང་། ད་གིན་སེམས་ཅན་གྱི་དོན་མི་སྤྲོ་བ་རང་དོན་འབའ་ཞིག་གི་ཆེད་དུ་ཐར་པ་དོན་དུ་གཉེར་བ་ཟེར་ན་ཡང་མི་འདུག་དེ། བྱང་ཆུབ་སེམས་དཔའ་རྒྱུད་ལ་སྐྱེ་ཡ་གི་ཡོད་མ་རེད་བ། ཞེ་ན་མི་སྐྱེ་ཅིང་། གཉིས་པ་དེ། གེགས་གཉིས་པ་དེ་ཤེས་སྒྲིབ་དེ། ཤེས་སྒྲིབ་དེ་བྱང་ཆུབ་སེམས་དཔའ་རྒྱུད་ལ་ཡོད་རེད་བ། གཉིས་པ་གང་ཟག་དེའི་རྒྱུད་ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་གོམས་བྱ་ལ་ཡང་གསལ་སྣང་རང་གི་མཐར་ཐུག་པའི་འགྲོ་བའི་ནུས་པ་ཉམས་པར་བྱེད་མི་ནུས་པའི་ཕྱིར་རོ། ཞེ་ན་ཡིན་ན་ཡང་ཤེས་བྱ་ཡི་སྒྲིབ་པ་དེ་གིས་བདག་མེད་རྟོགས་པའི་ཤེས་རབ་ཞི་ལྷག་ཟུང་འབྲེལ་གོང་དུ་ཡོད་པ་ཡིན་སོང་ཙང་དེ་མ་ཉམས་ཐུབ་ཀྱི་མ་རེད། ཞེ་ན་དེ་ཐབས་ཤེས་ཀྱི་རྟོགས་པ་བརྟན་པོ་དང་ལྡན་པ་རེད་ཟེར་བ་རེད། ད་འདི་རེད། གསེར་ཕྲེང་གི་བར་བཀག་ཡ་འདི་རེད་འདུག་དེས་ན་ད་མ་ཕྱོགས་སྡོམ་རྒྱག་ཡོང་དུས་སྒང་ལ་ཡ། གང་དག་ཕྱིར་མི་ལྡོག་གི་རྟགས་ཀྱི་ཁྱབ་འབྲེལ་ལུང་ཁོ་ན་གིས་གྲུབ་དགོས་པར་འདོད་པ་དེ་དག་གིས་ནི། ད་དེ་གི་གསེར་ཕྲེང་གི་གསུང་སྟངས་དེ་རེད་བ། བདག་མེད་རྟོགས་པའི་ཤེས་རབ་ཀྱིས་ནི་བདག་འཛིན་སྤོང་བ་དང་། བྱང་ཆུབ་ཀྱི་སེམས་ཁྱད་པར་ཅན་གྱི་སྔོན་ཡེ་ཤེས་ཀྱི་བློ་འགོག་པ་ཙམ་དང་། ཐེག་ཆེན་གྱི་ཐབས་ཤེས་ཀྱི་ནུས་པ་ཐོབ་ཅན་ལས་ རྫོགས་པའི་སངས་རྒྱས་འབྱུང་བ་ཙམ་ཡང་དངོས་སྟོབས་ཀྱིས་སྒྲུབ་མི་ནུས་པར་ཁས་ལེན་པ་ཡིན་པས་ཞེ་ན། ཁས་ལེན་པ་ཡིན་པས། དེ་འདྲ་ལེན་པ་ཡིན་ན་གང་ཟག་དེ་དག་གིས་རྫོགས་པའི་སངས་རྒྱས་ཤེས་བྱ་ལ་སྲིད་པ་ཙམ་དུ་ཡང་རྟགས་ཀྱིས་སྒྲུབ་མི་ནུས་སོ། ཞེས་དེ་འདྲ་ལབ་པ་ཡིན་ན་ནི་རྫོགས་པའི་སངས་རྒྱས་དེ་ཞེ་ན་སངས་རྒྱས་ཡོད་པ་དེ་ཡང་ཤེས་བྱ་སྲིད་པ་དེ་ཡང་སྒྲུབ་ཐུབ་ཀྱི་མ་རེད། ཞེ་ན་དེ་འདྲ་ཡིན་སོང་ཙང་དངོས་པོ་སྟོབས་ཞུགས་ཀྱི་རིགས་པའི་གི་ཐོག་ནས་ཨ་ནི་ད་གིན་རྩ་བའི་རྟགས་དངོས་སྟོབས་ཀྱི་རིགས་པས་ད་དེ་ནས་རང་བཞིན་ཡིན་པར་བརྗོད་གསུངས་པ་ནང་བཞིན་བྱས་ནས་རང་བཞིན་གྱི་རྟགས་ཀྱི་ཐོག་ནས་སྒྲུབ་པ་རེད་དེ་གསུངས་ཡོང་གི་འདུག་བ། འོ་ན་འདུག་སེ། རྗེ་ཚར་གཅིག་གི་ཐེག་མཆོག་སྒོ་འབྱེད་ནང་ལ་བལྟས་སོང་ན་མི་འདྲ་འདྲ་པོ་འདྲ་ཞིག་ཡོང་གི་འདུག་བ། འདི་ཅིག་ཀློག་བྱས་པ་ཡིན་ན། གཉིས་པ་ནི། ལམ་བསྒོམས་པའི་སྟོབས་ལས་སྟོང་པ་ཉིད་ཀྱི་དོན་ལ་སྔར་བཞིན་སྐྲག་པ་ཤས་ཆེར་མི་འབྱུང་ཞིང་། མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པ་དང་། ཐབས་དང་ཤེས་རབ་ཡོངས་སུ་རྫོགས་པ་ལ་ཡང་བརྟན་པ་ཐོབ་པ་དེ་ཡི་ཐོག་ལས། ད་ཐབས་ཤེས་ཀྱི་རྟོགས་པ་བརྟན་པོ་ལས་ཟེར་གྱི་རེད་བ། ལུས་དང་ངག་གི་ཀུན་སྤྱོད་རྣམས་ཀྱང་བྱ་བ་ཁྱད་པར་ཅན་ལ་འཇུག་གི། ད་ནང་གི་ཐབས་ཤེས་ཀྱི་རྟོགས་པ་བརྟན་པོ་ཡོད་ཡིན་སོང་ཙང་ལུས་ངག་གི་ཀུན་སྤྱོད་ག་འདྲ་ཡིན་ན་ཡང་ཁོ་བྱ་བ་ཁྱད་པར་ཅན་མ་གཏོགས་ལ་ཡང་བྱ་བ་ཕལ་པ་ད་མི་རུང་བའི་བྱ་བ་དེ་འཇུག་གི་ཡོད་མ་རེད་བ། བྱས་དེ་འདྲ་ཡིན་སོང་ཙང་ངན་པ་ལ་མི་འཇུག་པའི་ལུས་ངག་གི་ཐ་སྙད་ཁྱད་པར་ཅན་ལས། ནང་གི་ཐབས་ཤེས་ཀྱི་རྟོགས་པ་ཁྱད་པར་ཅན་དང་ལྡན་པ་དཔོག་ནུས་པས། དཔོག་ནུས་པ། ཕྱིར་མི་ལྡོག་པའི་རྟགས་དང་ལྡན་པའོ། དེ་ཡང་དབང་པོ་རྣོན་པོ་གིས་སྦྱོར་ལམ་དྲོད་ནས་དང་ཞེ་ན། དབང་པོ་རྣོན་པོ་ཡིན་ན་སྦྱོར་ལམ་དྲོད་ནས་ཕྱིར་མི་ལྡོག་པའི་རྟགས་དང་ཐོབ་ཡ་དང་། འབྲིང་པོ་ཡིན་ན་མཐོང་ལམ་ནས་ཕྱིར་མི་ལྡོག་པའི་རྟགས་ཐོབ་ཡ་དང་། ཇི་ལྟར་དབང་པོ་རྟུལ་ཡང་ས་བརྒྱད་པ་ནས་ཐོབ་པ་སོགས་ནི་ལུང་ལ་བརྟེན་ནས་དཔོག་པར་བྱ་བ་ཡིན་གྱི་གསུངས་ཀྱི་འདུག་བྱས་ན། དེ་ལྟ་ཡི་ཐབས་ཤེས་ཀྱི་རྟོགས་པ་བརྟན་པ་དང་ལྡན་པའི་རྟགས་ལས་བླ་མེད་རྫོགས་བྱང་འབྱུང་རུང་ཕྱིར་མི་ལྡོག་པའི་རྟགས་དེ། ད་རང་གི་རྟོགས་པ་དང་འཚམས་པའི་གི་གཞན་ཡིད་ཆེས་པར་གྱི་ད་ལུས་ངག་གི་ཐ་སྙད་ཁྱད་པར་ཅན་དེ་འདྲའི་གི་དེ་སྦྱོར་ལམ་དྲོད་ཀྱི་སྐབས་སུ་ཐོབ་པ་དང་། དབང་པོ་རྣོན་པོ་ཡིན་ན་སྦྱོར་ལམ་དྲོད་ཀྱི་སྐབས་སུ་ཐོབ་པ་དང་། དབང་པོ་འབྲིང་པོ་ཡིན་ན་མཐོང་ལམ་སྐབས་སུ་ཐོབ་པ་དང་། ཇི་ལྟར་དབང་པོ་རྟུལ་ནས་ས་བརྒྱད་པ་ནས་ཐོབ་པ་དེ་ལུང་ལ་བརྟེན་ནས་དཔོག་དགོས་སུ་འདྲ་ཅིག་གསུངས་ཡོང་གི་འདུག་འདི་ཀུན་ཏུ་ཁྱད་པར་འདྲ་ཅིག་འཇལ་དགོས་མི་འགྲོ་བསམ་བསམ་ཡིན་འདུག་བྱ་བ་ཡིན་གྱི། སོ་སོ་སྐྱེ་བོ་གི་ལམ་དུ་མ་ཞུགས་པ་རྣམས་ཀྱིས་དངོས་པོ་སྟོབས་ཞུགས་ཀྱི་རིགས་པས་རྟོགས་པར་ནུས་པ་མིན་ནོ། དེ་འདྲའི་གི་སྦྱོར་ལམ་དང་མཐོང་ལམ་དང་སྒོམ་ལམ་ལ་སྦྱར་ནས་རྟགས་ཐོབ་ཚུལ་དེ། སོ་སོ་སྐྱེ་བོ་ལ་ཡང་དངོས་སྟོབས་རིགས་པའི་ཐོག་ནས་འགྲོ་ནུས་ཀྱི་མ་རེད། དེ་ལུང་ལ་ད་ལུང་གི་རྗེས་སུ་འབྲངས་ནས་འགྲོ་དགོས་རེད། ད་ཡིན་ན་ཡང་ལུས་ངག་གི་ཐ་སྙད་ཁྱད་པར་ཅན་དང་ལྡན་པ་དང་གཅིག་བྱས། དེ་ལས་ནང་གི་ཐབས་ཁྱད་པར་ཅན་དུ་དཔོག་པ་དང་། ད་ག་ནང་བཞིན་གྱི་ཐེག་པ་གཞན་གྱིས་བར་མ་ཆོད་པའི་གི་རྫོགས་པའི་བྱང་ཆུབ་གདོན་མི་ཟ་བར་འབྱུང་རུང་དཔོག་པ་སོགས་ནི། དངོས་པོ་སྟོབས་ཞུགས་ཀྱི་རིགས་པས་ཀྱང་རྟོགས་ནུས་སོ་གསུངས་པ་འདུག་བ། དེ་ལྟར་ཕྱི་རྟགས་ལས་ནང་རྟགས་དང་ནང་རྟགས་ལས་ཐབས་ཤེས་ཀྱི་རྟོགས་པ་བརྟན་པོ་དང་ལྡན་པ་ལས་ཨ་ནི་རྫོགས་པའི་བྱང་ཆུབ་འབྱུང་རུང་། རྒྱུ་ནུས་པ་མཐུན་རྐྱེན་གྱི་རྫོགས་པའི་བྱང་ཆུབ་འབྱུང་རུང་དེ་དངོས་པོ་སྟོབས་ཞུགས་ཀྱི་རིགས་པས་ཀྱང་རྟོགས་པ་ཡིན་ཟེར། འོ་ད་དེ་རྗེ་ཚར་གཅིག་གིས་ཐེག་མཆོག་སྒོ་འབྱེད་དང་ད་ག་ནང་བཞིན་གྱི་རྣམ་བཤད་རྟོག་གེའི་སྣང་བ་དང་རྣམ་འབྱེད་སྙིང་རྒྱན་དང་ཡིག་ཆ་གསུང་སྟངས་དེ་འདྲ་ཡོང་གི་འདུག་བ། ད་གསེར་ཕྲེང་ནང་ད་གིན་གོང་ནས་ཞུས་པ་ནང་བཞིན་དེ་ནི་ཚུལ་གསུམ་གྱི་རྟགས་ཀྱི་རྣམ་གཞག་དེ་ནི་བཞག་གི་མ་རེད་ཟེར་ནས་ད་དེ་འདྲའི་གི་གསུང་སྟངས་མི་འདྲ་ཡོང་གི་འདུག་བ། ད་དེ་ལ་ཡ་ད་ལྟ་རྒན་གྱི་བློ་གསལ་དགའ་སྐྱིད་ནང་དེ་ཡ་གསུང་ལན་བཅོལ་ཡ་གཅིག་འདི་འདྲ་ཅིག་ཡོང་གི་འདུག་བ། འོན་ཀྱང་གསེར་ཕྲེང་ལས་འདི་དག་ལ་ཚུལ་གསུམ་ཚད་མས་ངེས་པའི་རྟགས་ཀྱི་རྣམ་གཞག་ནི་རྣམ་གཞག་བྱ་མི་རུང་གསུངས་པ་ཡང་། དངོས་སྟོབས་ཀྱི་རིགས་པ་གིས་ཅི་འགྲུབ་ལྟར། ལུང་ལ་མ་བརྟེན་པའི་རིགས་པས་དཔྱད་པ་གཙོ་བོ་བྱས་ནས་དཔོག་མི་ནུས་དཔོག་པ་མིན་གྱི། སྤྱིར་བཏང་ལུས་ངག་གི་ཐ་སྙད་ཁྱད་པར་ལས་ཐབས་ཤེས་ཀྱི་རྟོགས་པ་བརྟན་པོ་དང་ལྡན་པ་དཔོག་པ་དང་དེ་ལས་བླ་མེད་བྱང་ཆུབ། བླ་མེད་རྫོགས་བྱང་འབྱུང་རུང་སོགས་ཧ་ར་ངེས་པ་ནི་ལུང་ལས་གསུངས་པའི་གི་སྤྱོད་ལམ་རྣམས་ཀྱི་ད་འགྲིག་གི་ན་ཇི་ལྟར་དེ་འདྲའི་གི་དཔོག་ཡ་དེ་དཔོག་ནུས་ཀྱི་རེད་ཟེར་ནས་ད་དུང་ཡང་གསེར་ཕྲེང་དང་རྣམ་བཤད་དང་དེ་ཚོ་མི་འགལ་ཡ་གི། ད་རྣམ་བཤད་གཉིས་དང་མི་འགལ་ཡ་གི་དེ་འདྲའི་གི་གསུང་ལན་ཞིག་གནང་གི་འདུག་བ། བྱས་ན་དེའི་ཐོག་ལ་ཡ་བློ་གསལ་དགའ་སྐྱིད་དང་ད་ག་ནང་བཞིན་རྣམ་བཤད་རྟོག་གེའི་སྣང་བ་བྱས། རྣམ་འབྱེད་སྙིང་རྒྱན། ད་ག་ནང་བཞིན་དེའི་ཐོག་ལ་ཡ་ཐེག་མཆོག་སྒོ་འབྱེད་ཀྱི་ཐོག་ནས་ཚུར་ཚུར་ཕར་ལུང་དེ་ཚོ་བློ་ལ་ཟིན་ནས་ནི་ད་དཔོག་ཚུལ་སྐོར་ལ་ཡ་དོགས་གཅོད་གནང་གི་ཡིན་ན། ད་དོགས་གཅོད་མང་པོ་ད་འདི་སྐབས་ཐོག་ལ་ད་ས་སྐད་གྲགས་ཆེ་ཡ་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་ལྟ་ང་ཚོ་རྟགས་དེ་ལ་ཡང་44། བྱས་ན་དྲོད་ཕྱིར་མི་ལྡོག་པའི་རྟགས་20་དང་། ད་ག་ནང་བཞིན་གྱི་མཐོང་ལམ་ཕྱིར་མི་ལྡོག་པའི་རྟགས་16་དང་སྒོམ་ལམ་ཕྱིར་མི་ལྡོག་པའི་རྟགས་བརྒྱད་རྩ་བ་དང་སྦྱར་ནས་མར་གྲངས་འདྲེན་བྱེད་ཡ་སྐོར་ལ་ཡང་དེ་ཚོ་དཔེ་གལ་ཆེན་པོ་རེད་འདུག་བ།